གཉིས་ཐག་གཅོད་དགོས་ན་དངོས་གནས་དྲང་གནས་གཟུ་བོར་གནས་རྒྱུ་དེ་གལ་ཆེན་པོ་རེད། ཡིན་ན་ཡང་གཟུ་བོར་གནས་སྲོལ་དེ་ཆི་མོ་ཟིག་ན་ངས་དངོས་གནས་དྲང་གནས་མི་ཤེས་གི། དེ་ད་ཟིག་དེ་གི་གནས་གཙོ་ཆེ་ཤོས་དེ་དེ་རེད། ད་བར་གི་མྱི་ཟིག་གི་ཐག་གཅོད་དྲག་གི། སོ་སོ་ཕན་ཚུན་གི་ཕན་ཚུན་ལ་བཟོད་པ་སྒོམ་སྟེ་དཀྱེལ་ཡངས་བྱས་ཏེ། དེ་ནས་སྐད་ཆ་ཡོད་ན་ཕན་ཚུན་ལ་བཤད། བསམ་ཚུལ་ཡོད་ན་ཕན་ཚུན་ལ་བཏོན་ཏེ་བསྡུར་ཡོང་དུས་ད་དོ་བར་གི་ཐག་དེ་རང་ཤུགས་ཀྱིས་ཆོད་འགྲོ་རྒྱུ་ཟིག་ཡིན་རྒྱུ་རེད་ངས་དེ་བསམ་གི། དེ་མ་གཏོགས་ཟིག་ཅི་རེད། ད་དཔེར་ན་གཅིག་གི་གོང་ནས་དཔེར་ན་ཁྲིམས་བཅད་བཅད་བྱས་ནས་ཁྲིམས་བཅད་དགོས་ནས་སྐབས་སུ་རིན་ཐང་ལྟ་ཚུལ་ཟེར་རྒྱུ་ར་རྩོད་པ་ཟེར་རྒྱུ་འདི་དེ་བཤད་བྱས་ན་བ་རྒྱུ་ཟིག་མ་རེད། ཆོས་འདི་ལྟ་གི་ནས་བཟུང་སྟེ་ཚད་ལྡན་ཡིན་ག་གི་དེ་ཚད་ལྡན་མིན་ཟེར་རྒྱུ་ནི་རེད། དེ་སྤྱིར་བཏང་ནས་ཡོང་མི་སྲིད་པ་ལྟ་བུ་ཟིག་རེད། ཅེས་དཔེ་ལེན་རྒྱུ་ན་འཛམ་བུ་གླིང་གི་དཔེར་ན་རིག་གནས་དར་བའི་ཁུར་གི་བྱུང་རབས་དེ་བལྟས་དུས་ད་དོ་གི་ནས་ཏན་ཏན་ཧ་གོ་ཡོང་ནི་རེད་ད། དེ་ནོ་རྒྱུ་མཚན་མཁས་པ་ཟིག་བར་དུ་བུད་དེ་ཡང་ན་གཟུ་བོར་ཐག་བཅད་བཏང་ཟེར་རྒྱུ་དང་། དེ་ནས་སྲིད་གཞུང་ཟིག་བར་དུ་གནས་ཏེ་གཟུ་བོར་ཐག་བཅད་བཏང་ཟེར་རྒྱུ་ཟིག་ད་སྔ་ཅང་མེད་གི་དེ་ར། དེ་མཐའ་ཟིག་དེ་ང་ཚོས་ཧ་གོ་རྒྱུ་ཟིག་གཟུ་བོར་གནས་ར་གཟུ་བོར་གནས་ཟེར་རྒྱུ་དེ་ང་ཚོས་ནམ་ཡིན་ན་སྐད་ཆ་དེ་བཤད་གི་འདུག་རྒྱུ་ཟིག་རེད། ཡིན་ན་ཡང་གཟུ་བོར་གནས་རྒྱུ་དེ་དངོས་གནས་དྲང་གནས་དཀའ་མོ་ཟིག་རེད། ང་ཚོས་ཁྱིམ་ཚང་གཉིས་ཀྱི་བར་གྱི་གྱོད་བཤད་ནི་ཡིན་ན། ཕྱོགས་གཅིག་གི་བློ་འབབ་ན་ཕྱོགས་གཅིག་གི་བློ་མི་འབབ་རྒྱུ་ཡོད་གི་ར། སྤྱིར་བཏང་ནས་དེ་ཁ་ཚོན་གཟུ་བོར་གནས་འདུག་སྙམ་པ་དེ་གཟུ་བ་གི་ངོས་ཐད་ན་ཧ་ལམ་ཡོད་སྲིད་པ་ཡིན་གྱི་རེད། ཡིན་ན་ཡང་གྱོད་པ་གི་ངོས་ཐད་ན་གཟུ་བོར་གནས་སོང་སྙམ་པ་དེ་མ་རེད། ཁྲིམས་ཟིག་ཡིན་ན་ར་དེ་དང་དེ་བཞིན་རེད། དེ་ནོ་རྒྱུ་མཚན་གི་གཟུ་བོར་གནས་པའི་ཐག་གཅོད་རྒྱུ་ཡིན་ཟེར་རྒྱུ་ཟིག་དངོས་གནས་དྲང་གནས་ཧ་ལམ་མི་སྲིད་པ་ཡིན་གྱི་རེད། ད་ངན་དང་རྒྱབ་ཚིག་གི་དེ་ར་གཉིས་ཀྱི་ནང་གི་ངང་ངམ་ཤུགས་ཀྱིས་ཕན་ཚུན་ལ་དཀྱེལ་ཡངས་བྱས་ཏེ་བཟོད་པ་སྒོམ་རྒྱུ་དེ་ད་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ། གལ་ཏེ་གཟུ་བོར་གནས་པའི་ཚད་ཐིག་ཟིག་ན་དེ་ཡིན་ན་ཨེ་ཡིན་ན། ད་དེ་ཡན་ཆད་ན་ང་དངོས་གནས་དྲང་གནས་དེ་དྲི་བ་དེ་ལན་འདེབས་ཀྱི་མེད་གི། ད་དོན་དག་དེ་མི་སྲིད། ཡ་ཡ་ཡ། བཀའ་དྲིན་ཆེ། ཡ་ཁྱོད་ཆི་ཟིག་ཡིན་ད་ཚར་ཡིན་ནི། ཨོ་བདེ་མོ། བདེ་མོ། ང་ད་ལྟ་ཚར་ཟིག་གོ་ནི་རེད། དེ་མི་བསམ་ཚུལ་ཟིག་གི་ཐུང་ཐུང་ཟིག་བཤད་རྒྱུ་ཡོད། ཡ་ཡ། ཡོད་ནི་ར། བསྐྱར་ཞིབ་མ་ཡ་ཆི་ཞིག་བསྐྱར་ཞིབ་མ་ཡིན། བཀའ་དྲིན་ཆེ། ད་གི་སྤྱིར་བཏང་འདིའི་དྲ་ལམ་གི་གནས་སྟངས་འདི། དོ་དགོང་གི་འདི་ཁ་བརྡ་གི་ཡུལ་དངོས་དེ་ད་ཚིག་གི་དྲ་ལམ་གི་གནས་སྟངས་འདི་བཤད་དགོས་དུས། སྤྱི་བའི་སྣང་ཚུལ་དུ་གཙོ་ཆེ་ནས་ད་གི་སྒེར་གི་ཆི་ཟིག་གི་བསམ་ཚུལ་དང་ལྟ་ཚུལ་དུ་ཕར་པ་ཡིན་ནི་དེ་མི་འཇོག་གི་ར་གི། འདི་ངོ་སོ་འདྲ་ཟིག་གི་བསམ་ཚུལ་ཟིག་གི་རིག་གནས་དགག་བཞག་གི་ལམ་ཁ་འདི་སོང་ཟིག་གི་དྲ་ལམ་གི་སྣང་ཚུལ་འདི་ལམ་མ་འཇོག་དགོས་ན། ཅི་ག་ཟིག་དགག་བཞག་གི་ལམ་མ་འཇོག་དགོས། དགག་བཞག་གི་ལམ་མ་སོང་ད་ཟེར་དུས། ད་སྤྱིར་བཏང་མྱི་སྒེར་གྱི་མྱི་གཞི་དང་འཚོ་བ་དང་ད་དེའི་ཐོག་བབས་ན་ད་རྩ་ཉིད་ནས་འགྲིག་རྒྱུ་མ་རེད་ད། ཡིན་ནའང་སྒེར་གྱི་ཐོག་ཙིག་གེ་འབབ་འདུག་ན་ད་གི་སྐད་ཆ་འདྲ་གི་དང་ཅིག་ཟིག་གནོད་ཁ་ཡོད་ན་ཟིག་བཤད་ན། དེ་འགྲིག་གི་བསམ་གི། དཔེ་བཞག་ཙིག་གི། འདི་ཉི་མ་80་ཟིག་གི་སྔོན་ཟིག་གི་ན་ཡང་ན་ཅིག་འདི་མི་ཟིག་གི་སྔོན་ན་གོ་ཅིག་གྲྭ་པ་གི་ཐོག་ནས་གོ་ཅིག་འདི་ཕར་སྐུར་མ་ཡིག་གི་དོན་དག་ཟིག་གོ་ན་ཆོག་གི། ཡང་ན་འདི་ཐོག་དྲ་ལམ་འདི་ཅིག་ཟིག་ཅིག་ཚ་ཚ་འུར་འུར་གི་དོན་དག་ཟིག་ཡོང་ནི་རེད། ཡོང་ད་དེ་དུས་གྲྭ་པ་ཧ་བ་ཉིད་ཀྱིས་བཤད་ནོའི་སྐད་ཆ་འདི་ངོས་ཐད་ནས་སོང་ཙིག་ཏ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 ག་ཅིག་གི་ཟིག་ཡ་ཆུང་སྙིང་ཡོད་ནི། སྙིང་ང་བྲོ་ཡོད་ནི། ཤ་གསང་རུས་ཡོད་ནི། རུས་པ་ཅིག་གི་ཟིག་ལྷོ་ཡོད་ནི་མྱི་ཟིག་གམ་སོང་ཙིག་གི་དེ་སྐད་ཆ་དེ་བོད་མི་རིགས་ཁ་གཏད་ནི་བཤད་ཙིག་གི་དེ་མྱི་ཟིག་གི་བཟོ་ཐུབ་ཀྱི་སྐད་ཆ་ཟིག་མ་རེད། ཏག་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 ཡིན་ནི་མ་རེད། ད་གི་དེ་ར་གི་ཁྱེད་རྣམ་པ་འདྲ་ཙམ་སོང་ཙིག་གི་ཅིག་ལྟ་རྒྱ་ཤེས་རྒྱ་ཤོད་རྒྱ་ཁ་ཚོན་གི་ཐོག་ད་ནི་ཙིག་ཟིག་ཅིག་མཐོ་ས་ཐོན་འདི་ནོ་གི། ད་གི་ཅིག་ད་སུ་ཁ་ཚོན་ཅིག་རྒྱམ་གི་འདྲ་གི་དང་བཞག་ན་ཅིག་ཧ་ར་རྒྱམ་ཆེ་ས་ནས་སྐད་ཆ་བཤད། རྒྱམ་ཆེ་ས་ནས་ཅིག་བགྲོ་གླེང་ཡིན། མྱི་སྒེར་གི་ཐོག་མི་འབབ་པ་བཤད་གོ་ནི་རེད་ར། ང་འདྲ་ཙམ་སོང་ཙིག་གི་ཆི་བཤད་དགོས་གི། ངི་འཇིག་རྟེན་ནས་འདི་གི་འདང་རྒྱག་ཚུལ་གི། སྤྱི་ཚོགས་འདི་རིག་གནས་བ་གི་ལམ་མ་འཇོག་དགོས་གི་ཟེར་གི་དྲང་མོ་བཤད་ཚིག་དཀའ་མོ་ཟིག་ཡིན་ན་ཐང་ར་གི། ཡིན་ཡང་སྤྱི་ཚོགས་འདི་རིག་གནས་བ་གི་དགག་བཞག་གམ་མཁོ་གི་ཟེར་གི་མཁོ་ནི་རེད་ད། སྤྱི་ཚོགས་ཟེར་གི་འདུག་རྒྱུ་འདིའི་གྲུབ་ཆ་གི་ནང་ང་རྣམ་པ་སྣ་ཚོགས། དཔེ་བཞག་ཚིག་གི་ཁ་དོག་རིན་གྲངས་ཁ་དོག་ཟིན་ཚིག་གི་དཀར་སེར་དམར་ལྗང་དེ་གཅིག་གཟུགས་མེད་ཟིན་ནང་ཚང་ནི་རེད། དེ་དང་ནང་བཞིན་དུ་སྤྱི་ཚོགས་ལེགས་ལམ་མ་འཇོག་དགོས་ན། དེ་དང་ནང་བཞིན་གྱི་བསམ་ཚུལ་རྣམ་པ་སྣ་ཚོགས་ཙམ་མཁོ་གི་ཡོད་ནི་རེད། བསམ་ཚུལ་རྣམ་པ་སྣ་ཚོགས་མཁོ་གི་ནི་ན་བྱང་ཆུབ་སེམས་དཔའ་གི་ལྟ་བའི་དེ་མི་ཅིག་རྒྱམ་ཆེན་པོ་གི་ཐོག་དེ་ཅིག་ད་འདི་སུ་དེ་མི་བཤད་ནའང་ད་དེ་གང་ཟག་ཕལ་པ་རེད། སྤྱི་ར་ཕྱོགས་ཟིན་ན་མ་ར་ཅིག་དམན་ས་ཟིན་ན་ཅིག་གོ་ད་གང་ལྟར་ཀྱང་སེམས་གི་ནང་འདི་མ་ར་གུ་ཡངས་འགྲོ་བཏང་ན་དམའ་ས་བཞག་ན་ནི་མི་སྐད་ཆ་བཤད་གོ་ནི་སྐོར་ཟིག་ཡོད་ནི་རེད། དེ་བཤད་ནའང་དེའང་བཤད་ན་བཤད་སྟངས་ཟིག་ཡིན་ནི་རེད་ར། ང་འདྲ་ཟིག་མཚོན་ཚིག་གི་ཆེ་ནི་བཤད་དགོས་གི་བསམ་ཚིག་མྱི་སྒེར་ཟིག་གི་ཅིག་ མི་རིགས་སྤྱི་དང་ཡང་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་ངོས་ཐད་ནས་ལྟ་ཚུལ་དང་བསམ་ཚུལ་གྱི་ཐོག་ཕྱིན་ཅི་ལོག་པའི་སྐད་ཆ་བཤད་པའི་ཉི་མ་ནས་བཟུང་སྟེ་དེ་ལ་ཚད་མེད་པའི་རྒོལ་བ་རྒྱག་དགོས། ཚད་མེད་པའི་ཚད་མཐོན་པོའི་ཐོག་ནས་རྒོལ་བ་རྒྱག་དགོས། གྲྭ་པ་ཕ་བུ་གཉིས་ཀྱི་ལུས་སྟངས་བྱ་སྟངས་དང་བཤད་སྟངས་འདུག་སྟངས་འདི་དྲང་མོ་བཤད་ཚིག་གི་ཆི་ཟིག་རེད་ཟེར་གི། བོད་སྤྱི་ཚོགས་ལ་འདིའི་ཧང་གི་བརྙས་བཅོས་བྱེད་སྟངས། འདིའི་ཧང་གི་མཐོང་ཆུང་བྱེད་སྟངས་རྩ་རྡོ་རྗེ་གདན་ཡོད་ནི་མ་རེད། འདི་མི་རིགས་ཀྱི་རིག་གནས་ངོས་ནས་ཆོག་གི། ཡང་ན་འཛམ་གླིང་སྤྱི་གི་རིག་གནས་ཀྱི་ཆགས་རིམ་ངོས་ནས་བལྟས་ན་ཆོག་གི། མི་རིགས་རང་གི་མྱི་ཟིག་གི་རང་གི་མི་རིགས་ལ་མཐོང་ཆུང་བྱེད་སྟངས། རང་གི་རིག་གནས་ལ་དམའ་འབེབས་བྱེད་སྟངས་ཀྱི་ངོས་ཐད་དེ་ཟིག་གི་འདིར་ཧ་ལས་པའི་ཚད་འདྲ་གི་དང་ཆི་ཟིག་གི་ནི་རུ་ཚད་མཐོན་པོ་རེད། དེའི་རྒྱུ་མཚན་གྱིས་འདི་ཚོ་ལ་ང་ཚོས་ཅིག་ད་སོ་སོ་སྒེར་གྱི་ཁེ་ཕན་ལ་མ་བལྟས་པའི་ཐོག་དེ་ནི་ཚད་མཐོན་པོའི་ངོས་ནས་འདི་ཚོ་ལ་ཅིག་དགག་རྒྱག་འདྲ་གི་དང་ཁ་གསལ་བོ་ཡེད་ཟིག་གི་ཆི་ཟིག་རེད། ཆི་ཟིག་གི་ཕན་པ་བ་གི་ཟིག་གི། མང་ཚོགས་སྤྱི་ཡོངས་ཀྱི་ངོས་ཐད་ནས་གོ་རྟོགས་སད་ན་ད་གོ་ཆོད། མང་ཚོགས་སྤྱི་ཡོངས་ཀྱི་གོ་རྟོགས་སད་ན་གོ་ཆོད་ཅིག་ཡག་པ་ཟིག་ཅིག་རང་དབང་མང་གཙོའི་ལམ་མ་འབུད་རྒྱུ་ཟིག་ན་སོ་དཀའ་མོ་ཡིན་ནི་རེད། ད་གང་ལྟར་ཀྱང་གི་འདི་ལ་དགག་བཞག་བྱེད་ཟིག་གི་གོ་ཆ་འདི་ཕན་པ་མ་གཏོགས་གནོད་པ་རྩ་ཉིད་ནས་མེད་གི། མི་རིགས་ཀྱི་རིག་གནས་དང་མི་རིགས་ཀྱི་ཆི་རྣམ་མཆོག་འཛིན་སྟངས་འདིའི་ཐོག་ན་ཙི་ཙི་གེ་གོ་ཆོ། འཛམ་བུ་གླིང་གི་ཕྱི་གི་གོ་ཆོ་དེ་རིང་ཁ་སང་གི་རིག་གནས་འཕེལ་སྟངས་གང་གི་ངོས་ཐད་ནས་བལྟས་སོང་གི་བལྟས་རུང་གི། ཆོ་ཙི་གེ་རྣམ་མཆོག་སྲུང་བརྩི་བཟོ་དགོས་ནི་རེད། མི་རིགས་གང་ཡིན་ན་རྣམ་མཆོག་སྲུང་བརྩི་ཡོད་ནི་རེད། སྤྱིར་བཏང་འདི་དེ་རིང་ཁ་སང་གི་འཛམ་བུ་གླིང་གི་རིག་གནས་འཕེལ་སྟངས་དེ་ཅིག་མི་རིགས་ཀྱི་དབྱེ་བ་མེད་པ། རྒྱལ་ཁབ་ཀྱི་དབྱེ་བ་མེད་པ། ཁ་ཚོན་ཧ་ར་ཆི་གི་འཆམ་མཐུན་གྱི་ངོས་དེ་ཕ་ཁ་ཚོན་བཞག་ནི་གི་ངོས་ཐད་ནས་འདི་མོ་ཟིག་འཕེལ་གི་ཡོད་ནི་རེད། ཡ་དག་གི་བཀའ་དྲིན་ཆེ། ད་ཁྱོའི་བསམ་ཚུལ་གཙོ་བོ་འདྲ་བོ་ཤེས་བཞག་ད་ནང་ལྟར་གསལ་བོ་དག་གོ་བཤད་བཞག་ད་བཀའ་དྲིན་ཆེ། འཕེལ་གི་ཡོད། འཕེལ་གི་ཡོད་ནི་རེད་དེ། སྐར་མ་གཅིག་ཡིན་ནའང་། ད་ཡང་ཅིག་གཞུག་མ། ཡིན་ནའང་། ཡིན་ནའང་དེ་རིང་ཁ་སང་གོ་ཆོད་དྲ་ལམ་གི་བོད་གི་དྲ་ལམ་གི་གནས་སྟངས་དེ་དེ་དུས་གི་ཙི་གེ་ཟིག་དོན་དག་གང་ང་ཐུག་ནའང་དེ་ཁ་གསལ་བོ། དོན་འདུས་བོ། གནད་ཚང་བོ། དཔེ་བཞག་ན་འབེན་ཟེར་ན་འབེན་དེ་ཤི་གི་གཟི་ནི་མདའ་འཕེན་ཚུལ་ཟིག་གོ་ཆོ་ཡོད་རྒྱུ་ཡོད་ནི་འདྲ་ཟིག་རེད་ར། ད་ཁྱེད་རྣམ་པ་འདྲ་ཟིག་མཚོན་ཚིག་གི་ཤི་གི་ཙི་གེ་ཟིག་ཅིག་རིག་གནས་གི་རྟོགས་པ་ཤེས་རྒྱ་ཤོད་རྒྱ་གང་དང་གང་གི་ཆ་ནས་ཚིག་གི་ཚད་མཐོན་པོ་རེད། དེ་དུས་གི་ཡང་ཅིག་བྱང་ཆུབ་སེམས་དཔའ་ཟེར་ནས་དང་བྱང་ཆུབ་སེམས་དཔའ་གི་སེམས་དཔའ་བོ་གི་འདང་རྒྱག་སྟངས་ཟིག་ཡོད་རྒྱུ་རེད་མ་གཏོགས་མི་གི་ང་འདྲ་གི་གང་ཟག་ཕལ་པ་ཟིག་གི་འདང་རྒྱག་སྟངས་ཟིག་གི་འདི་ཅིག་དགག་པ་ཚ་ནན་འཇོག་དགོས་ནི་གི་དེ་མོ་གི་གནས་སྟངས་ཟིག་ག་རེ་བསམ་གྱི་ཟིག་རེད། ད་གི་དེ་མོ་ཅིག་ག་མེད། ད་ད་གི་ཡང་གྲོགས་པོ་མང་ང་དྲ་ལམ་ནས་ཅིག་དྲི་བ་འཛོན་རྒྱུ་ར་བསམ་ཚུལ་བཤད་རྒྱུ་གོ་སྐབས་གང་འཇོག་གི་ད་གི་ང་འདི་ག་འཇོག་ཡ། ཡ་ཡ་བཀའ་དྲིན་ཆེ། རྒན་རྣམ་པ་དེ་ལན་རྒྱག་ནི་རེད་ཡོད། རྒན་རྣམ་པ། སྐད་སྒོ་རྒྱབ་འདུག་ག་གོ་གོ་གོ། ལགས་སོ། གོ་གོ། དེ་ལན་རྒྱག་ནི་ཡོད། ང་ཡིན་ན། ང་ད་དམིགས་བསལ་གི་ཅང་མེད། ཨོ་ལེ་འདི་ནི་རྒྱག་རྒྱུ་ཅང་མེད་མེད་མེད་ད། ཁ་ཉིན་གྱི་སྐོར་ཟིག་བཤད་བཞག་ད་མང་ཟིག་བཤད་རྒྱུ་མེད། ཡ། ད་ནི་ལྷག་པར་དུ་དེ་རིང་ལྟ་བུ་ཟིག་ན་ངས་ད་ཞིག་སྔོན་ནས་གོང་ནས་བཤད་ནི་དེ་རེད། སྒེར་གྱི་སྟེང་ཅིག་མ་བབ། སྒེར་གྱི་སྟེང་བབ་ན་སྤྱིར་བཏང་ནས་སྒེར་གྱི་སྟེང་འབབ་དགོས་ཟེར་གོ་ནོ་ད་གི་དང་དངོས་གནས་དྲང་གནས་སྤྱིར་བཏང་ནས་བཤད་ན་ང་རང་གི་སྔོན་ཆད་ཀྱི་དཔེ་ནས་རྩོམ་འབྲི་སྟངས་ལྟ་བུ་ཟིག་ཡིན་ན་སྒེར་གྱི་སྟེང་འབབ་རྒྱུ་རེད། སྒེར་གྱི་སྤྱོད་པ་གི་སྟེང་ནས་དགག་རྒྱུ་རེད། སྐབས་དང་སྐབས་སུ་དགོས་མཁོ་ཡོད་ན་མྱིང་བཟང་དོན་བཟང་ར་ཡེད་རྒྱུ་རེད། དེ་ང་རང་གི་སྤྱིར་བཏང་ནས་འཇོན་ཐང་རེད། ཡིན་ན་ཡང་ད་ལྟ་ལྟ་བུ་ཟིག་འདི་ཕྱིར་བལྟས་སོང་ན་ང་ཚོ་སྒེར་གྱི་སྟེང་བབས་པའི་འདི་མོ་ཟིག་མང་ཟིག་བཤད་ཡོང་ད་དོ། མྱི་ཚང་མ་ངས་ད་ཞིག་གོང་ནས་བཤད་ནོ་དེ་རེད། སོ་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 ལ་ཚོགས་པ་བསྒྲིགས་ནས་དེ་ནས་ཚོགས་པ་བསྒྲིགས་དུས་ད་དོ་གི་ནས་ཕྱོགས་ཞེན་ན་སོང་ནས་ཕྱོགས་ཞེན་ན་སོང་ནས་ཁོང་ཁྲོ་འབར། དེ་ནས་ཞེ་སྡང་གི་ང་སོང་སྟེ་གནས་ལུགས་མི་འཇོག་གི། དངོས་གནས་དྲང་གནས་སྐད་ཆ་བཤད་ན་གནས་ལུགས་མི་འཇོག་ང་ཚོས་སྐད་ཆ་གནས་ལུགས་འཇོག་དགོས་ན་ལྷོད་ལྷོད་བྱས་ནས་བཤད་དགོས། དོན་དག་དེ་ཡིན། དེའི་རྒྱུ་མཚན་དེ་བཤད་ན་སྒེར་གྱི་སྟེང་མི་སྒེར་གྱི་སྟེང་དྲི་བ་དྲིས་ན་སྒེར་གྱི་སྟེང་ལན་འདེབས་རྒྱུ་མེད། དགོངས་པ་མ་ཚོམ། རེད་རེད་རེད། རྣམ་པ་བདེ་འབྱོར། ཨོ་རེད། ད་གང་ལྟར་ཨོ་ལེ་ང་ར་སྒེར་གྱི་སྟེང་ནས་ཁྱེད་ཀྱི་སྒེར་གྱི་སྟེང་མི་འབབ་ཟེར་ཁྱེད་པོ་དེ་ཡིན་མོ། གཙོ་བོ་འདྲ་མཚོན་གཅིག་གི་སྒེར་གྱི་སྟེང་བབས་བཏང་ན་གར་ཚང་དེ་རིང་འདྲ་མཚོན་གཅིག་གི་ཅིག་དྲ་ལམ་ནས་རིག་འདུག་རྒྱུ་དེ་རེད། གཙོ་བོ་ཤོག་ཁག་གི་རྣམ་པ་ཡོད་གི། ཤོག་ཁག་གི་རྣམ་པ་ཡོད་དུས་ད་སོ་ཁྱོད་སྒེར་གྱི་སྟེང་བབས་བཏང་ར་མང་པོ་ཟིག་གི་ཆི་ཟེར་ན་ད་ཅིག་ ཆགས་སྡང་གི་རང་བཞིན་གི་ད་ཁྱོད་ཇི་ལྟར་བཤད་ན་ར་མི་ཉན་གི། དེའི་རྒྱུ་མཚན་གྱིས་ང་ཚོ་སྒེར་གི་སྟེང་མ་བབ་ནས་ཅིག་བར་ཉག་ཞིག་འཇོག་རྒྱུ་ཟིག་གི་མང་པོ་ཟིག་གི་འདང་རྒྱག་ཁོམ་འདྲ། མང་པོ་ཟིག་གི་དེ་ཉལ་སའི་ནང་ནས་བྲང་ཁ་ལག་པ་བཞག་གི་འདང་རྒྱག་རྒྱུ་རེད་བསམ་རྒྱུ་དེ་ལྟ་བུའི་ཀུན་སློང་གི་འོག་ནས་ཁྱེད་ཀྱི་སྒེར་མི་བྱེད་ཟེར་ནི་མ་གཏོགས་ཅི་ན་དགག་སྒྲུབ་གི་སྐོར་དེ་ཡིན་གྱི་གི་སྒེར་གི་སྟེང་ནས་འགོ་བསམ་ན་འགྲིག་འགྲིག་གི་ར། ད་དེ་ལྟ་བུའི་ལྟ་ཚུལ་ཡོད་ནི་ད་འདི་ཡང་སོ་སོའི་ལྟ་ཚུལ་ཟིག་རེད། ཡ་ཡ་ཡ། བཀའ་དྲིན་ཆེ་ཨ། ཡ་འདི་འགྲིག་སྐྱ་བོ་མིན་པ། བདེ་མོ། ཁྱོད་ཡིན་ནི། ཁྱོད་ཆི་ཟིག་བཤད་རྒྱུ། ཁྱོད་ལྟ་ཚུལ་བཤད་རྒྱུ་ནི། ང་ལ་བརྗོད་གཞི་ཅང་མ་གོ་ད་ད་ཙིག་ཟིག་བསྡད་འདུག་རེད། འོ་ཅག་ད་ནི་ཁྱོད་ད། ཁྱེད་ཅག་འོ་སྤྱིར་གི་གླེང་གཞི་འདྲ་བོ་ཧ་མ་གོ་ད། ཨོ། ཁ་པ་ཟིག་ད་ནི་ད་དྲི་ལན་ཟིག་གི་འདས་སོང་འདུག་ག། དེ་མ་རེད། ད་རང་རང་གི་བསམ་ཚུལ་གྱི་ད་གཙོ་བོ་དྲ་བའི་སྒང་གི་ཆི་ཟེར་ན་ཁ་རྩང་དེ་རིང་གི་འདི་གནད་དོན་མང་ང་ཟིག་ཡོད་ཀ། ད་ཅིག་ང་ཚོའི་རིན་ཐང་ལྟ་བ་སྟེང་ནས་ན་བྱ་བ་གི་ཆེ་བོ་སྟེང་ནས་ཅིག་ཁ་རྩང་གཅིག་ཏུ་བ་བཟོ་ནོ་འདི་དུ་ཁོ་ཁྱོད་རང་གི་ལྟ་ཚུལ་ཆི་ཟིག་ཡོད་གི། འདི་འགྲིག་གི་མི་འགྲིག་གི། འདི་ལེགས་ལམ་དུ་ཆི་ཟིག་གཏོང་དགོས་དེ་རེད་ད། ལགས་སེ་ལགས་སེ་ཡོད་ཀ། ཁྱེད་ཀྱི་དོན་དག་ལ་ལ་ཟིག་འདི་ཡིས་བཤད་ན་ཁེར་ཡོང་རྒྱུ་ཟིག་མ་རེད། ཁིར་གི་དུས་ཚོད་ཀྱི་བཤད་གཏོང་རྒྱུ་ཟིག་རེད། ད་ཡང་ལ་ལ་ཟིག་བ་དེ་འདི་ཡིས་ཅི་ཟིག་པོ་ནོ་བར་ཚར་ཁ་བརྡ་ཡི་བྲིས་འདི་ཡི་བགྲོ་གླེང་འདྲ་འདྲ་ཡི་དེ་དགག་བཞག་ཡི་བྲིས་ན་ཡང་ཡག་ས་ཡོད་གི་མོ། རེད། ད་ཡི་དང་འདི་ད་གང་ལྟར་ང་ད་བསམ་ཐལ་ཅི་བྱ་བ་འདི་དྲ་ཐོག་གཏོང་ནོ་འདི་དོན་དག་ཡག་ཧ་ཟིག་རེད་འདྲ་བསམ་ཐལ། རེད་རེད་རེད། དེ་བ་ཏན་ཏན་དྲ་ཐོག་ཡོང་བའི་སྐབས་ད་རེད་གི། ད་ནི་ད་བདེ་མོ་འདྲ་ཟིག་རེད། ང་ཆ་མཚོན་ནི་འདི་མྱི་གི་ག་ཧན་ཆེན་ནི་ཆི་ཟེར་གོ་ནོ་གོ། ད་དྲ་བ་འདི་ཀུ་ཡི་རང་གི་ཡང་འདི་ཐོག་ནས་ས་འདྲ་ཟིག་ཟིན་ན་ག། རེད་རེད་རེད། ད་གི་སྟབས་བདེ་གི་བསམ་ཆེ་ཟིག་ད་མ་ནི་ད་སྤྱི་གི་དྲ་བ་གི་ནང་ཚུད་ད་དེ། ད་མང་ཟིག་མི་ཤེས་གོ། ད་དྲག་ཙིག་ཟིག་འདུག་ད། ཡ་ཡ་ཡ། བཀའ་དྲིན་ཆེ། དེ་ནི་ཁྱོད་ད་ར་བཤད་རྒྱུ་ཡོད་དུས་ཁྱོད་ཡ་ར་བཤད་ག་དེ་མིན་གི་མ་ར་བཞག་བཞག། བཤད་ན་ད་གཟོད་དེ་གཟི་བརྗིད་ཟིག་ག་རྩི་གོ། བོད་སྐད་བཤད་ན་ངོ་ཚ་ཟིག་ག་བརྩིས་ནས། རྒྱ་སྐད་བཤད་ན་གཟི་བརྗིད་ཟིག་ག་རྩི་གོ་ནི་དེ་མོ་ཞིག་གི་འུ་ཅོ་བོད་ཀྱི་ནང་ན་ཡང་ལས་བྱེད་པ་གི་ནང་ན་ཙི་གེ་ཟིག་མང་གི། ད་དེ་མོ་ཟིག་ཡིན་ད་ཡ་གི། དེ་མིན་ནི་ཅང་བཤད་རྒྱུ་ཅང་མེད། ཡ་ཡ། བཀའ་དྲིན་ཆེ། འགྲིག་འདུག་ད་རང་རང་གི་བསམ་ཚུལ་བཤད་དུས་ད་སོ་འགྲིག་འདུག་ནར། ང་ཚོས་འདི་ན་གང་གི་ནས་བཤད་གོ་ནོ་ཤེས་ཡོན་པ་ཟིག་ནི་དམིགས་བསལ་ཡོད་ནི་མ་རེད། གང་ལྟར་ཀྱང་ང་ཚོས་ཉམས་མྱོང་བཤད་རྒྱུ་དེ་ཤེས་གལ་ཆེན་པོ་རེད། རང་གི་མཐོང་སྣེ་བཤད་རྒྱུ་དེ་གལ་ཆེན་པོ་རེད། བཀའ་དྲིན་ཆེ་ཨ། ཐུགས་ཁུར། ཡ་གི། ཡ། གཏོང་རོགས། འོ་དེ་ད་འདི་ལྟ་བུའི་འཆད་ཁྲིད་ཟིག་འདི་ལྟ་བུའི་གླེང་སྟེགས་ཟིག་ཁྱེད་རྣམ་པས་གོ་སྒྲིག་གི་འདི་ནས་ཁྱེད་རང་སྤེལ་རང་ནོ་ཧ་ཅང་བཀའ་དྲིན་ཆེ་ཟིན་ནོ། ད་རང་གི་ངོས་ནས་དེ་མོ་ཟིན། དེ་ནས་ད་དམིགས་བསལ་གི་བསམ་ཚུལ་དང་དྲི་བ་ཟིག་ཁྱེད་རང་ཡང་དམིགས་བསལ་གི་དེ་ནས་ཧ་ཅང་ཤེས་མི་ཤེས་གི་རེད། ད་རང་གི་བསམ་ཚུལ་གི་དང་ད་སྤྱིར་བཏང་གི་རྒན་ཞོགས་ལྗང་གི་གསུང་གི་ཡོད་པ་ནང་བཞིན་གི་ད་ཆི་ཟེར་གང་འགྲོ་མི་རིགས་ཟིག་གི་རིན་ཐང་ལྟ་བའི་ད་རིན་ཐང་ལྟ་བ་འདི་འགྱུར་ལྡོག་འགྱོ་ནོ་འདི་ཙི་གེ་ཟིག་ཧ་ཅང་ཉེན་ཁ་ཆེན་པོ་ཉེན་ཚབས་ཆེན་པོ་ད་དེ་མོ་ཟིག་རེད་ཨ། ད་ཡིན་དང་ན་ངས་འདི་སྟེང་གི་ཆི་ཟེར་གང་འགྲོ་མི་རིགས་ཟིག་གི་རིན་ཐང་ལྟ་བ་འདི་འགྱུར་ལྡོག་འདྲ་བོ་འགྱོ་ནོ་འདིའི་གོ་རིམ་འདི་ཙི་གེ་ཟིག་ཆི་ཟེར་གང་འགྲོ་རང་དྲ་ལམ་གི་རྣམ་པ་གི་སྟེང་ནས་འགྱུར་འགྱོ་ནི་མིན་ནོ། དེ་གི་ཆི་ཟིག་རེད་ཟེར་དང་འདི་ད་སོ་འདི་ཅིག་ཕྱི་སོ་གི་རིག་གནས་གི་བཙན་འཛུལ་དང་ད་ནི་སློབ་གསོ། དེ་མོ་ཟིག་ག་ཡང་འབྲེལ་བ་ཡོད་ནི་ཨེ་ན་ཡ་ཟེར་ནོ། ད་ལྟ་དྲི་བ་ཟིག་དྲིས་ནི་ཡིན་ཟེར། ཡང་ན་འདི་གཙོ་བོ་རྒྱུ་རྐྱེན་འདྲ་བོ་དེ་གང་དག་གི་སྟེང་ནས་ཡོང་ཁོ་ནས་ན། ད་ཅིག་ཆི་ཟེར་གོ་འགྲོ་འདི་ཚོ་སྐོར་ནས་ཡང་ཅིག་གསུང་གླེང་རེ་གནང་རྒྱུ་མཁྱེན་ཟེར་ནོ། ད་དེ་མོ་ཟིག་ཡིན་ཟེར། དེ་མོ་ཅང་མེད། ཡ། དེ་གི་རྣམ་པ་སུས་ལན་འདེབས་ནི། རྒན་སྒྲོལ་མ་ཅན་ཡིན་པ། ཁོ་རྒྱབ་ཏུ་ངས་སོང་ནས། སྦྱིན་པ་འདི་ད་ཕྱིའི་ཕྱོགས་ལྗང་གི་གོང་ནས་བཤད་གོ་ནོ་ནང་ན་ད་དེ་ལན་གསལ་བོ་ཟིག་ཡོད་གི། བདེན་གི་བདེན་གི། དེ་མོ་ཟིག་ཁ་ཟེར་ད་ང་བཤད་ཀྱི་མེད། ང་ར་མེད་གི། དེ་ན་དཀའ་སྡུག་ཨོ་ལེ་ད་དེར་མོ་ད། མི་ལོང་གི་ཞིག་དེ་ནས་ཕྱོགས་ལྗང་གི་ཁུར་ཁུར་དེ་འདུག་ཁུར་ཁུར་དེ་འདུག་བ། དེ་ཆུ་ཡ་ཡ་ཡར་ནང་གི་ཕྱོགས་ལྗང་གི་དུས་སྟེང་ནས་ལྟ་ཚུལ་ཐུང་ཐུང་ཟིག་བཤད་བཞིན་ཤོད་ལ་ཞིག་འབྲང་བ། ལང་ཞིག་ད། ད་ཕྱོགས་ལྗང་ཁུར་གེ་ཧྲ་རྒྱུ་རུ་ད་ཅི་བཤད་དང་ད་ར་འོ་ལེ། ང་ད་ལྷག་པ། བཤད་ཐུབ་རྒྱུ་མེད་གི། ད་ལྷག་པ་བཤད་རྒྱུ་ཅང་མེད་ལ། སྤྱིར་བཏང་ནས་སྐད་ཡིག་གི་ཉམས་ཆག་སྐོར་ག་དེ་ད་ངས་སྔོན་མ་རྩོམ་གི་ནང་ར་བྲིས་ཟིན་པ་ཡིན། ད་ནི་དེ་རིང་ར་ད་གང་ལ་གང་འཚམ་ཟིག་བཤད་བཏང་ནོ་ད་ཡིན། ད་དེ་ཡན་ཆད་ན་ད་ཁེར་ཅང་མང་ང་བཤད་གཏོང་རྒྱུ་མེད་གི། དུག་ད་ཨ་ཆོ་འཇི་ཟིག་གི་ད་འདིའི་སྐོར་ཁ་འདི་ཅང་མོ་འདི་ཁ་གསལ་བོ། འདི་བྱེ་བྲག་ག་བ་བི་བཤད་ན་འདི་ཅང་མོ་འདི་ཙིག་ཟིག་བཤད་ཟིན་ན་ཡང་སྟབས་མི་བདེ་ནི་བཤད་ས་མི་འགྱོ་ནི་དེ་མོ་རེད། ད་འདི་ཅང་མོ་འདི་མི་བཤད་པ་ད་དེ་ཅང་ཟིག་འོ་འདི་དེ་རིང་ད་སྐབས་མ་རེད། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་གི་དེ་རིང་ཐོག་མར་དགེ་རྒན་སྐུ་ཞབས་སྦྱིན་པ་གི་འདི་མོ་གི་གླེང་སྟེགས་ཟིག་བསྐྲུན་ནས་ནི་ད་སྐུ་ཞབས་ཞོགས་ལྗང་དང་སྐུ་ཞབས་སྒྲོལ་མ་སྐྱབས། སྐུ་ཞབས་སྦྲང་བུ་ལ་སོགས་པ་གི་འདི་གདན་དྲངས་ད་ལས་ནི་འདི་མོ་གི་ཅིག་གླེང་སྟེགས་ཟིག་བསྐྲུན་ནོ་ཐུགས་རྗེ་ཆེ་ཞུ། དེ་གི་ད་ང་འདི་ན་ཅིག་བསམ་ཚུལ་ཟིག་རེ་གཉིས་ཙམ་བཤད་རྒྱུ་ནོ་ཆི་ཟིག་ཡིན་ཟེར་ན། ད་གོང་གི་གླེང་གཞི་དང་ཧ་ར་མ་འགོང་བ་ད་ལས་བཤད་ན། ད་ཨ་ཆུ་ཁ་སང་དེ་རིང་དྲ་ལམ་གི་སྤྱི་ཚོགས་ཟིག་གྲུབ་བསྡད་ཡོད་ནོ། འདིས་ད་ང་ཚོའི་སྔར་ཡོད་གི་ད་ཅིག་ཆི་ཟིག་གོ་ནི་རེད། འདུ་ཤེས་འཛིན་སྟངས་དང་ཁིར་གི་ཅིག་བསམ་བློ་གི་སྟེང་གི་ཅིག་འགྱོ་སྲོལ་འདྲ་ཟིག་ཡོད་ནོ་འདི་ལ་ཁ་ད་ལམ་འདྲ་མོ་ཕྱིན་ཅི་ལོག་པ་ཁྲིད་གོ་གི་ཟེར་གོ་ནོ་འདི་ངས་ཐད་ནས་ཆི་ཟིག་རེད་ཟེར་ན། ད་རང་ག་མཚོན་གྱི་ན་བསམ་ཚུལ་ཟིག་ཅིག་ཕྱི་ནང་གི་རྒྱུ་རྐྱེན་གཉིས་ཡོད་ཁ་བསམ་ཅིག་གི་བསམ་ཚུལ་དེ་མོ་ཟིག་གི། གཅིག་ཆི་ཟིག་རེད་ཟེར་ན་ད། སློབ་གསོ་ལ་འབྲེལ་བ་ཡོད་གི། ད་འདིའི་ཁ་སང་དེ་རིང་དྲ་ལམ་སྤྱི་ཚོགས་གྲུབ་འདུག་ནོ་འདིའི་སྟེང་གི་ད་ཐུན་མོང་ཟིག་གྲུབ་ཡོད་ད་ཅོག་ནོ་འདིའི་སྟེང་གི་སོ་སོ་སྒེར་རེ་རེ་དེ་ངེས་ཐིག་གི་བལྟས་བསྡད་དུས་ད་དོ་ཕལ་ཆེར་ད་ལོ་རབས་90་བ་གི་ཀླད་གི་མྱི་ཏག་ཏག་ད་བརྒྱ་ཆ་གི་80་ནས་90་དེ་མོ་གི་གྲུབ་འདུག་ནི་དེ་མོ་གི་སྣང་ཚུལ་རེད། ད་ལོ་20འི་ནང་ད་མང་མང་ཡིན་ནི། ད་ལོ་30འི་ནང་ན་ར་མང་མང་མེད་ནི་ཚད་ཐིག་དེ་མོ་རེད། དེ་དང་ན་ད་འདི་ད་ཆི་ཟིག་ག་འདི་མོ་ཟིག་གི་ལམ་མ་ཁྲིད་ཐུབ་སོང་ནི་རེད་ཟེར་ན། གཅིག་ན་ད་ད་ཅིག་ངས་བཤད་གོ་ནོ་གི་ཕྱི་གི་རྒྱུ་རྐྱེན། ད་སློབ་གསོ། ཁྱིམ་ཚང་གི་སློབ་གསོ་དང་འབྲེལ་ད་གི་སྤྱི་ཚོགས་གི་སློབ་གསོ། དེ་ད་གི་སློབ་གྲྭའི་སློབ་གསོ་འདི་ཁ་ཚང་བོ་ད་ཅིག་ལམ་འདྲ་བོ་མ་འཁྱོངས་ཟིག་བསམ་གྱི་པོ་གི་བསམ་ཚུལ་དེ་དང་གཅིག་གྱིས། ད་གི་གཉིས་ལ་ཁ་ནས་ནང་གི་རྒྱུ་རྐྱེན་ཟིག་ཡོད་གི་བསམ་གི། ནང་གི་རྒྱུ་རྐྱེན་དེ་ཆི་ཟིག་རེད་བསམ་གི་ཟེར་ན། ཁ་རྩང་དེ་རིང་གི་ད་སྤྱི་ཚོགས་འདི་དང་དུས་རབས་འདིའི་སྒང་གི་མྱི་རིགས་ཀྱིས་ད། སྤྱི་ཚོགས་གང་དང་གང་ཡིན་ན་དཔལ་འབྱོར་དོན་དུ་མི་གཉེར་ནི་ཟེར་ར་དཔལ་འབྱོར་མི་མཁོ་ནི་ཡོད་སྲིད་གི་མ་རེད། ད་ཡིན་ན་ཡང་ཁ་རྩང་དེ་རིང་གི་སྤྱི་ཚོགས་འདིའི་ཁྲོད་ལ་དུས་རབས་འདིའི་ནང་ང་ད་མྱི་མང་མང་ཟིག་ལྷག་པར་དུ་ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་མང་མང་ཟིག་ད་དཔལ་འབྱོར་ལ་མགོ་སྒུར་རྒྱུ་འདྲ་བོ་ཐལ་དྲགས་སོང་ནི་ཨེ་ཡིན་ན། ད་དཔལ་འབྱོར་དྲ་ད་ཧ་ནང་གི་ད་ང་ཚོ་ཅིག་མ་གཞི་ནས་རིན་ཐང་ལྟ་ཚུལ་ཟིག་ཡོད་ནོ་གི་ད། ངོ་ཚ་ཁྲེལ་གཞུང་ཟེར་ན་འདྲ། ལས་རྒྱུ་འབྲས་ཟེར་ན་འདྲ། བདེན་པ་ཟེར་ན་འདྲ། འདི་ཁ་ཚང་བོ་ད་ཡང་ལྗིད་འདྲ་བོ་ཤོར་སོང་བས་ནི། དེ་ར་མྱི་གི་མྱིག་ནང་གི་ད་ཅིག་དཔལ་འབྱོར་གི་ཅིག་ལྗིད་ཚད་འདྲ་བོ་ཅིག་ལྕི་སོང་ནི་ཨེ་ཡིན་ན་བསམ་གྱི་པོ་གི་བསམ་ཚུལ་དེ་ཡོད་སོང་ཟེར་རྒྱུ་དེ་ཡིན། དེའི་ཧན་ཆི་ནས་ད་དྲི་བ་གཅིག་ཡོད་ནོ། སྐུ་ཞབས་ཞོགས་ལྗང་ལགས། ད་ཁ་རྩང་དེ་རིང་གི་འདི་དང་འདི་ལྟ་བུ་དྲ་ལམ་སྤྱི་ཚོགས་ཟིག་གྲུབ་པའི་སྒང་ལ་དྲ་ལམ་སྤྱི་ཚོགས་ཀྱི་འགྱོ་སྟངས་འདུག་སྟངས་འདིས་ང་ཚོའི་རིན་ཐང་ལྟ་ཚུལ་ལ་ཅིག་ཕྱིན་ཅི་ལོག་གི་ལམ་མ་ཁྲིད་གི་ཡོད་གི་ནོ་གི་གནས་སྟངས་འདི་འདྲ་ད་སྔོན་ཐོན་གྱི་རྒྱལ་ཁབ་དག་དང་ཡང་ན་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་དག་ངོ་མ་ད་འདི་དང་འདི་ལྟ་བུ་ཨ་ན་མ་ན་ཕལ་ཆེར་མེད་ན་ར་ཐང་ར་གཞན་པ་གི་ད་ཅི་ད་ཞིག་གོང་ན་བཤད་གོ་ནོ་གི་ད་ཅིག་རིག་གནས་གི་ལ་ཁ་གི་བྱུང་ནོ་གི་དོན་དག་དེ་དག་ལ་སོགས་པ་དང་འབྲེལ་ན་འདི་ལྟ་བ་གི་འདི་ལྟ་བུའི་ཆ་འདྲ་ནོ་གི་དོན་དག་བྱུང་མྱོང་ཨེ་ཡོད་གི། དཔེ་ལེན་རྒྱུ་ཟིག་གི་ད་ཨ་ཆུའི་དྲ་ལམ་སྒང་གི་རིན་ད་འགྱོ་ཚུལ་འདུག་ཚུལ་འདི་ང་ཚོའི་མ་གཞི་ནས་ཤ་གསང་རུས་གསང་ང་ཐུམ་མེ་ད་བྱུང་ནོ་གི་རིན་ཐང་ལྟ་ཚུལ་ཕྱིན་ཅི་ལོག་གི་ལམ་མ་ཁྲིད་གི་ནོ་འདི་མོ་གི་སྔར་དཔེ་ཨེ་ཡོད་གི། ཡོད་ན་དེ་དག་གི་ཆི་ཟིག་ཡིན་ལས་ཐག་གཅོད་ཀྱི་ཡོད་གི། ཡང་ན་ང་ཚོས་ཁྱེད་གོང་ནས་གསུང་བཞིན་པ་ནང་བཞིན་དུ་ད་ཡོད་ཚད་དུས་ཚོད་ཀྱི་བདེན་དཔང་བྱེད་ཀྱི་རེད། ར་སྤྲོད་ཀྱི་རེད་ཟེར་གོ་ནོ་དེའི་ནང་ལྟར་ར་སྒུག་དགོས་ནི་ཟིག་རེད་ལ། ཡང་ན་ཡང་ཅིག་ད་མཐའ་གཅིག་ཏུ་གོང་གི་ར་གི་འདི་ད་ཚང་མ་གོང་བ་ཡོང་ནོ་ཁིར་ཚིག་གི་ར་བཤད་དང་ཐ་ར་ཨ་ཆུ་དྲ་ལམ་གི་གནས་སྟངས་འདི་ཡོང་བ་ད་ལས་དེ་རིག་གནས་བ་གི་ཐད་ཀར་གི་ཐག་གཅོད་ས་འགྱོ་ནི་ཟིག་དེ་མོ་ཟིག་མ་རེད། ཤེས་ཡོན་པ་གི་རེད་དྲ་ར་ང་ཚོའི་ཤེས་ཡོན་པ་རིགས་ག་ དྲི་བ་ཐུང་ཐུང་ཟིག་རྡོག་རྡོག་ཟིག་ཨོ་ཡ། ཤེས་ཡོན་པ་རིགས་ག་ཅིག་དུས་རབས་ཀྱི་མགྲིན་ཚབ་པ་ཡིན་པའི་ངའི་ཐད་ནས་ད་ཅིག་འདི་སྐད་ཆ་དེ་བཤད་ཆོག་ཆོག་རེད། དེ་དང་ན་ངས་ད་མདོར་དེ་ལས་ཡོང་ན་ད་ནུབ་གླིང་གི་རྒྱལ་ཁབ་ཡིན་ན་འདྲ། ང་སྔོན་ཐོན་གྱི་རྒྱལ་ཁབ་དེ་དག་འདི་དང་འདི་ལྟ་བུ་གི་དཔེ་ཡོད་གི་ཨེ་རེད། ཡོད་ན་ད་ཆི་ཟིག་ཡིས་ཐག་གཅོད་བྱ་དགོས་གི། ད་ཡང་ན་ང་ཚོས་སྒུག་དགོས་གི་རེད། ད་དུས་ཚོད་ཀྱིས་ར་སྤྲོད་གི་རེད། ད་དེ་ཡིན། བཀའ་དྲིན་ཆེ། ཅུང་སྒོ་བརྒྱབ་འདུག་ལགས་སོ་ལགས་སོ་གོ་གི། ད་འདི་ཅ་མོ་འདི་ངས་ད་སི་མ་གོང་ནས་ར་ད་བཤད་ཟུར་ཙམ་ཟིག་བཤད་དང་ད་ཡོད་གི་ཟེར་ནོ་གི་གནད་དོན་ད་འདི་དང་ཆ་འདྲ་བ་ཅུང་ཙམ་རེ་བྱུང་གི་ད་ཡོད་གི། དཔེར་ན་དུས་རབས་20པ་གི་ནང་ཨ་རིའི་སྤྱི་ཚོགས་པ་དཔལ་འབྱོར་འདི་ཧ་ལས་པའི་ད་མཁོ་སྒྲུབ་བྱ་རྒྱུ་གི་དཀའ་ལས་ཆེ་རུ་སོང་ནས་ཀུན་སྤྱོད་ཀྱི་འབྱོར་རྙོག་ཕྱིན་ཅི་ལོག་པ་བུད་སོང་ནོ། འདིའི་ཕྱོགས་པ་དཔེར་ལེན་རྒྱུ་ན། མང་ཚོགས་གཅིག་པུ་མ་རེད། སྲིད་གཞུང་གི་ད་ལམ་ལོག་པ་འགྱོ་རྒྱུ་འདིའི་ཕྱོགས་པ་རམ་འདེགས་མང་ང་ཡེད་བཏང་ཟིག་ཤེས་ཡོན་ཅན་གི་འདིའི་ཕྱོགས་པ་རམ་འདེགས་མང་ང་ཡེད་བཏང་ཟིག་ཐོག་དང་པོ་གང་ཆོ། ད་དཔེར་ན་ངས་ད་ཞིག་གོང་ནས་བཤད་ནོ་ཁ་ཡན་སི་གི་དཔལ་འབྱོར་ལམ་ལྟ་གྲུབ་ཅན་པོ་ད་ནས་ད་ལོ་སུ་ཧྥུ་ཅན་པོ་འདི་སྲིད་གཞུང་གི་དཔེ་ལེན་རྒྱུ་ན་སྲིད་ཇུས་གི་འདིའི་ཕྱོགས་པ་རྒྱབ་སྐྱོར་ཡེད་ནོ་ལ་སོགས་པ་ད་སྐོར་ཟིག་ཡོད་གི། ད་ནས་རིམ་གྱིས་རིམ་གྱིས་ད་ཁོ་ཚོ་གི་མཁས་པ་མང་བོ་གི་ཁྲོད་ནས་དེ་དགག་པ་བརྒྱབ་ཡོང་ཟིག་དེའི་དཔལ་འབྱོར་གྱི་སྤྱི་ཚོགས་ཀྱི་སྒྲིག་གཞི་ལ་སོགས་པ་དགག་པ་བརྒྱབ། ད་ནས་དཔེ་ལེན་རྒྱུ་ན། ད་ཁི་ཆོའི་སྤྱི་ཚོགས་ཀྱི་སྒྲིག་གཞི་དེ་ཨ་ཆོའི་སྤྱི་ཚོགས་དང་ད་མི་འདྲ་ག་དེ་ཡིན་ཐ་ཟི་དེ་གི་ནས་ད་གླང་ཤུགས་ནས་འགྲོ་ཚ་བོ་ཆགས། ད་ནས་རིམ་གྱིས་རིམ་གྱིས་ད་ཚོང་པ་ཆེན་མོ་ར་དེ་ཚོའི་ནང་ནས་གོ་རྟོགས་སད། ད་ནས་ཡང་སྲིད་གཞུང་དེ་ཁི་ཆོའི་སྲིད་གཞུང་དེ་རབ་དང་རིམ་པ་བྱས་ནས་བརྗེ་གི་བཏང་ག་བརྗེ་ཡོང་དུས་ད་ལྟོ་སྲིད་གཞུང་ནང་གི་དཔེ་ལེན་རྒྱུ་ན་ཧ་ལམ་ལངས་ཕྱོགས་གཅིག་པ་ཡིན་ནི་མ་རེད། མིན་དུས་ད་ལྟོ་སྲིད་གཞུང་ར་ཡི་མོ་གི་ལངས་ཕྱོགས་གཞན་པ་མོ་ལག་བསྟར་ཡེད། དེ་ལས་ཡོང་དུས་ད་ལྟོ་ག་ལེ་ག་ལེ་ཡང་ཕྱིར་ར་ལམ་ཇེ་ཡག་ག་ཡོང་། དེའི་བར་དུ་ནི་ད་ཁི་ཆོས་ནམ་རྒྱུན་དུ་ཡིན་ན་ད་ཤུགས་ཆེན་པོ་ལས་ཨ་རི་ལྟ་བུ་ཟིག་ཡིན་ན་ཤུགས་ཆེན་པོ་ལས་ད་ཁི་ཆོས་ཆོས་ལུགས་དེ་ད་ཧ་ལས་པའི་ཚད་མཐོ་ས་དུ་འཇོག་གི་ཡོད་ནོ་དེ་རྒྱུ་རྐྱེན་ཡོད་ནི་རེད། དེ་ཐ་ཟི་དེ་གི་ནི་ང་ཚོ་ཡིན་ན་ར་དེ་དེ་བཞིན་རེད། ཤེས་ཡོན་ཅན་གི་དཔེ་ལེན་རྒྱུ་ན་འདིའི་ཕྱོགས་ཅིག་བསམ་ཚུལ་འདྲ་བོ་བཏོན། དེ་ནས་མང་ང་ཟིག་གི་འདིའི་ཕྱོགས་བགྲོ་གླེང་བྱས། དེ་ལས་ཁོར་ཡུག་འདི་ག་ལེ་ག་ལེ་ཡོང་རྒྱུ་ན་འདིའི་ཕྱོགས་ལག་ལེན་མ་ཡོང་ནོ་100%ཡིན་རྒྱུ་རེད་ད་བསམ་གི། ད་དཔེར་ན་ཨ་ཆོའི་ཁྱིམ་མཚེས་ད་ཨ་ཆོ་དང་འདྲིས་དོ་ནོ་གི། རྒྱ་ནང་གི་རིག་གནས་ད་དཔལ་འབྱོར་གི་ལྟ་གྲུབ་མང་ང་ཟིག་ད་ཧ་ལམ་འདི་མོ་ཟིག་ཆགས་དོ་ག་ཨ་ཆོ་འདིའི་ལམ་ཕྱོགས་འདི་རེད། ད་དེ་ན་ཁི་ཆོའི་མཁས་པ་མང་བོ་ཟིག་གི་འདིའི་ཕྱོགས་བསམ་ཚུལ་དུ་འདོན་གི་ཡོད་ནི་རེད། ད་འདིའི་ཀུན་སྤྱོད་ཀྱི་འབྱོར་རྙོག་དེ་ཀུན་སྤྱོད་དེ་ཆི་ཟིག་ག་ཕྱིན་ཅི་ལོག་པ་བུད་སོང་ན་ཁི་ཆོ་མཚོན་རྒྱུ་ན་རིག་གནས་ཀྱི་ངོ་ཐོག་ན་གླེང་གཞི་མང་ང་བཟོ་གི་ཡོད་ནི་རེད། ད་དཔེར་ན་ཆོས་ལུགས་ཀྱི་ལྟ་གྲུབ་མེད་པ་ལྟ་བུ་དང་། མཚན་ཉིད་རིག་པ་གི་ལྟ་གྲུབ་མ་ཆགས་པ་ལྟ་བུ། འདི་མོ་གི་སྟེང་ན་ཞིག་གི་ཁི་ཆོས་རྒྱུ་རྐྱེན་མང་ང་བཙལ་གི་ཡོད་ནི་རེད། ཨ་ཆོ་ཡིན་ན་མཚན་ཉིད་རིག་པའི་ལྟ་གྲུབ་ཡོད་མཁན་རེད། ཆོས་ལུགས་ཀྱི་དཔེ་ལེན་རྒྱུ་ན་གྲུབ་མཐའ་ཤུགས་དྲག་པོ་ཡོད་མཁན་རེད། ཆོས་ལུགས་ཀྱི་དད་པ་ཤུགས་ཆེན་པོ་ཡོད་མཁན་རེད། ཨ་ཆོ་མི་རིགས་འདི་ན་ངས་བལྟས་ན་ད་རུང་ལམ་ལོག་པ་ཆེན་པོ་འགྱོ་རྒྱུ་མ་རེད། ད་སྐབས་ཟིག་ཨ་ཆོ་ལམ་ལོག་པ་བུད་སོང་ཟིག་ར། མ་འོངས་པ་ཨ་ཆོ་སྤྱིར་ན་འདི་ད་ཞིག་གོང་ན་བཤད་གོ་ནོ་ཨ་ཆོ་རེ་བ་ཡོད་ཀྱི་མ་རེད་ཟེར་གོ་ནོ་དེ་མོ་གི་རྩ་བ་ཉིད་ནས་ཡིན་ནི་མ་རེད། དེ་ནོ་གི་རྒྱུ་མཚན་གི་ཨ་ཆོ་ག་ལེ་ག་ལེ་ཡོང་ན་ད་ཆ་ཚང་དུ་ཁ་ཕྱིར་ར་འཁོར་རྒྱུ་ཟིག་ཡོད་ནི་རེད་ད། ད་སྤྱིར་བཏང་ནས་ང་ཚོ་གི་ད་སློབ་གསོའི་ལམ་ལུགས་དང་ལྟ་བུ་ད་ཁྱིམ་ཚང་གི་སྒྲིག་གཞི་མང་ཟིག་འཆུག་འགྱོ་གི་ཡོད་ནི་རེད། ད་དེ་ཆོ་བཀོད་པ་ཡོད་ནི་མ་རེད། ཡིན་ན་ཡང་ང་ཚོས་ད་དེ་ངས་དེ་གོང་ནས་བཤད་ནོ་དེ་རང་ཐོས་པ་རྒྱ་སྐྱེད་རྒྱུ། དཔེ་ཀློག་མང་ང་ཡེད་རྒྱུ། ང་ཚོ་རང་རང་གི་སློབ་ཕྲུག་རང་རང་གི་བུ་ཕྲུག་ཡིན་ན་སློབ་ཕྲུག་ཡིན་ན་དགེ་རྒན་ཟིག་ཡིན་ན་སློབ་ཕྲུག་ཕ་མ་ཟིག་ཡིན་ན་བུ་ཕྲུག་དེ་དཔེ་ཀློག་མང་ང་བྱ་གི་འཇུག་རྒྱུ། དཔེ་ཀློག་མང་ང་བྱས་ནས་ཁྱོད་རང་ཐད་ལ་གནད་དོན་ཐག་གི་མ་ཆོད་རུང་ཁྱོད་བུ་ཕྲུག་གི་རང་ཐད་ལ་བསམ་བློ་དེ་ཡར་གོ་རྟོགས་ཇེ་ཆེ་གཏོང་རྒྱུ། དེའི་ཕྱོགས་འབད་པ་གཏོང་དགོས། ད་སྒོར་མོ་བཙལ་རྒྱུ་སྤྱིར་བཏང་ནས་གལ་ཆེན་པོ་རེད་དེ། སྒོར་མོ་དེ་ཚད་ཅིག་ཡོད་གི། སྤྱིར་བཏང་ནས་ན་ཨ་ཆོའི་སྒོར་མོ་དེ་ཚད་ཡག་པོ་ཟིན་ན། ཨ་ཆོ་དེ་འཁོར་གི་ཡོད་གི། ད་རིག་གནས་གི་ཁ་དབུགས་ཡོད་གི། སེམས་ཤུགས་གི་ལ་ཁ་ན་དེ་ཁ་དབུགས་དེ་ཡོད་གི་ར། ཡིན་ན་ཡང་ད་ལྟ་ཨ་ཆོ་གཞན་གི་རིག་གནས་གི་ད་ཞེ་གི་ས་ཁམས་འདྲ་འགྲོ་ཆེ་ཚིག་གི་ད་ཨ་ཆོའི་ཆུང་ཆུང་མང་ང་ཟིག་གི་ཧ་ན་རོ་ཅུང་ཙམ་གོ་གི་མེད་ནི་སྐབས་དེ་མོ་ཟིག་འདུག་གི་ར། ཡིན་ན་ཡང་ད་ང་ཚོ་མ་འོངས་པ་ཡིན་ན་ཕལ་ཆེར་ལག་ལེན་མ་ཡོང་རྒྱུ་རེད་བསམ་གྱི་པོ་ང་གདེང་ཚོད་དུ་ཡོད་གི། དེ་མ་གཏོགས་ད་འདི་བཤད་ཐག་ཆོད་དགོས་ནི་རེད། ག་བཤད་ཐག་ཆོད་དགོས་ནི་རེད་ཟེར་ནས་ང་གསལ་བོ་གསལ་བོ་བཤད་རྒྱུ་མེད་གི་ར། ཡིན་ན་ཡང་ད་གོང་གི་དེ་ནུབ་ཕྱོགས་གི་ད་ལྷག་པར་དུ་ཨ་རི་གཙོ་བྱས་ནོ་གི་སྤྱི་ཚོགས་གི་དེ་ལྟར་དུ་ཐག་ཆོད་ལས་ཡོང་ཟིག་ཟེར་ནོ་དོན་དག་དེ་ཡིན་ཡ། ཡ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཐུང་ཐུང་ཟིག་བཤད་གོ། ཁྱོད་དེ། ད་དེ་གོང་འདི་གི་བལྟས་ཡོང་ན། ཞིག་གི་ནང་ང་ཞིག་གི་ཁ་བརྡ་ཡིན་ནོ་གི་ནང་ན། རྒྱུན་དུ་བཟོ་ཡང་མགྱོགས་འཕྲིན་གི་ནང་ང་ཡོང་བའི་དེ་གི་ཁ་བརྡ་ཡི་གི་མེད་ནོ་གི་ནང་ན་ཞིག་གི་ཡོན་ཏན་པ། མྱིང་མི་ཤེས་རུང་ར་མྱིང་རྩད་གཅོད་མི་དགོས་ནས་ཉན་ནས་དེ་ན་ཞིག་གི་ཡང་ཁ་བརྡ། གོ་རིམ་ཅན་འདང་རྒྱག་གི་ལེའུ་འདི་ཞིག་དུ་མོ་ར་ཁ་ར་ཁར་ཡོད་གི་ཟེར། དེ་ནས་ད་སྤྱིའི་ཆ་ནས་ཆི་ཟིག་རེད་ན་ད་ང་རང་གི་དེ་གོང་གི་འདིའི་ནང་ཞིག་གི་ཉན་མཁན་ཟིག་གི་ཆ་ནས་བལྟས་ན་ད། ད་ཅི་གོང་ནས་ད་རང་གི་མ་ར་ཡོང་དུས་ཁ་བརྡ་དམིགས་བསལ་གི་ཅང་མང་ང་མ་ཡིན་ནོ་ར་དེ་ཡིན། ད་ཞོགས་ལྗང་གི་བཤད་གོ་ནོ་གི་སྐད་ཆ་འདི་ཐམས་ཅད་པོ་ད། ད་ཡང་དང་བསྐྱར་དུ་ཅིག་ཉན་ནས་ད་དེ་བསམ་བློ་གཏོང་རྒྱུ་དེ་ད་གལ་ཆེན་པོ་ཟིག་རེད། ང་རང་གི་ར་ད་གལ་ཆེན་པོ་ཟིག་རེད། ཁར་ཉིན་ངས་ཨ་ཁུ་ཞང་དཀར་གི་ད་སྐད་ཡིག་གི་སྐོར་ནས་ཡིན་ན་དཔེ་ནས་ཡིན་ན་ད་སྐད་ཡིག་ནི་མི་རིགས་གི་ད་བདེ་སྐྱིད་དང་ རྩིས་ཐང་གི་བདག་རྐྱེན་ཟེར་གྱི་འདྲ་དེ་མོ་ཟིག་ད་འདི་ཟོ་ར་ཡང་བ་གི་ཡང་ཁོ་བྲིས་གི་བཟོ་བཟོ་ཅིག་བློ་བཟོ་ཟིན་ནི་ཟིག་ག་ཁེ་རེད། ད་གཙོ་བོ་འདི་སེམས་པ་འདི་ཡོད་རྒྱུ་འདི་རེད། དེ་རེད། དེ་གི་བཏང་ན་ད་འདི་ཤེས་བལྟས་ཡོང་ན། ཨ་ཆོ་མི་རིགས་འདི་ང་རང་གི་ཞ་ཡི་འདྲའི་སྐབས་གི་དེ་ནས་ད་འདི་ཞིག་བལྟས་ཡོང་ན། ཀ་རུ་ར་སྒོ་ཟོག་ར་འདི་ཚེ་ཏོག་གི་མི་རྒྱག་ག་ད་ལས་འདི་ཡ་ར་འཇོག་ནི། འདི་མོ་གི་ད་ཁིར་གེ་ཞིག་གི་ད། ཅིག་གི་ཨ་ཉ་ན་བུ་ཚ་ལས་བསྡད་མེད་ན་ཁིར་གེ་ད་ཆི་ཟེར་གོ་ད་ཅིག་གོང་ནས་ཕྱོགས་སྦྱང་གི་ར་བཤད་གོ་ར། ཟི་ཧྥ་ཀྲི་ཤི་ཟེར་གོ་ག་ད་ཁིར་གེ་གོམས་སྲོལ་འདི་མོ་ཡོད་ནི། རང་བཞིན་གི་ཁིར་གེ་ད་རྩི་རྒྱུ་དགའ་ནི། རྩིས་བཏང་ན་ཁིར་གེ་ད་རྒྱན་ཟིག་ཡིན་བསམ་མེད་ད་ཅོག་ནི། རྩིས་ནོ་འདི་ད་ལར་རྒྱན་ཡིན་བསམ་མེད་ད་དེ་ད་ཡིད་ཁེངས་ཡིན་ད་ཅོག་ནི། དེ་བཞིན་དུ་ད་ལས་ཀ་ར་ཡོད་ནི་དེ་མོ་མྱི་རིགས་ཟིག་རེད། ད་ར་ཁ་རྩང་དེ་རིང་གི་དྲ་ལམ་གི་སྣང་ཚུལ་འདི་སྤྱི་ཚོགས་གི་སྣང་ཚུལ་ཟིག་གི་ལོག་བཏང་ན་ད། འདི་ཆོ་གི་ཆི་ཟིག་ཡིན་བཏང་ཟིག་ཟེར་ད། ཁ་ལ་ཤི་ཟིག་བལྟས་ན་ད། ད་སྔོན་མ་ཀ་རུ་དང་སྒོ་ཟོག་ལ་སོགས་པ་ཡན་ཆད་ལ་བརྩི་བཀུར་བརྩི་མཐོང་ཡིན་ནི་མྱི་ཟིག་གི། ད་བར་ད་ཆི་ཟིག་ན་ད། འོ་ད་ཨ་ཟུ་ཅིག་མི་རིག་ན་སྒང་ང་བུད། མི་ཤེས་ན་རྒན་ན་ཁྲིད་ཟེར་གོ་ནོ་བུ། ད་བློ་འདྲི་ས་བའི་གི་བློ་གྲོས་ཆེན་པོ་ཅན་འདྲ་ཤེས་རབ་ཆེན་པོ་ཅན། འདི་གི་མྱི་འདི་ཆོ་ཐམས་ཅད་གོ་ར་ད་ཁྱི་གི་ནང་དེ་བཏང་གི་ཟེར། དེ་འདེད་མཁན་གི་མི་དེ་ཚོ་ག་རེ་བྱེད་གི་ཡོད་གི་ཟེར་ན། ད་སོང་བཏང་ཡིན་དེ་སོང་ཟིག་ག་ཙིག་གི་སྒོར་མོ་ཆ་གཅིག་ལག་བཞག་ནོ། ད་ཨ་ཟུ་ཅིག་ལོ་ལོན་བཟོ་བྱ་གི་བཟུང་ནས་ང་རོགས་པ་ཟིག་གི་ང་རྒྱུན་དུ་ད་ཟེར་གི་ཐུབ་བྱ་ར་དེ་ངན་གཡང་ཤོར་ཡེད་གི་ཟེར། འདི་ད་ཆི་ཟེར་ན་ད་རང་བཞིན་གི་འབུ་གི་བསམ་བློ་གཏོང་དགོས་རྒྱུ་ཟིག་རེད། དེ་དབང་འདི་ལ་ཀ་ཡོང་ནོ་གི་མྱི་ར་ཀ་ཁ་བརྡ་ཡེད་གོ་རེ་རེ་འདུག་ཉན་ནས་ཡོང་ན་ར། ད་ཨ་ཆེ་རྒྱུན་འདི་ན་ཅིག་ཁ་བརྡའི་ཆོ་ར། ཅིག་རྒྱུ་ཆེན་ཆོ་ར། ཅིག་དབང་ཆེན་ཆོ་བྱ་བ་སྤྱོད་པ་ར། ཅིག་བཤད་སྲོལ་གཏམ་སྲོལ་དེ་ཉན་ནས་ད་དང་ད་ཅུང་ཙམ་ངེད་གཉིས་ད་ཁ་ཤས་ཕྱོགས་སྦྱང་ལག་བྱ་གོ་ནོ་འཇོན་ཉོག་གི་འཇོ་གི་ཡོད་ག་ཟེར། གནད་ལ་འབབ་རྒྱུ་ཙིག་ཙིག་དཀའ་གོ་ག་འདོད་ཅིག་གི་དང་མོ་གི་ཚོར་བ་བྱིན་ཐལ། དེ་ན་ད་དེ་དབང་བ་གི་འདུག་ད་ལི། ད་དེ་ནས་རྒན་སྒྲོལ་མ་སྐྱབས་ཡིས་སྐུ་ཞབས་ཕྱོགས་སྦྱང་ཡིན། ད་ཅི་ཟིག་ཡིན་ན་སྐུ་ཞབས་ཁྱེད་རང་ར་ཡོང་གི་ད་སྔོན་ཆད་གི་ད་གི་བཟོ་ཅིག་ཤོག་དཀར་སྐུ་གི་ལ་ཀ་ཡི་གེ་ནག་པོ་བྲིས་ད་ལི་ར། འབོལ་རྩོམ་གི་ལམ་ཁ་ནས་བོད་གི་ད་གི་ད་རྩོམ་སྟེགས་གི་ལ་ཀ་ནས་ཞིག་ཡང་ཧྲ་ལ་ཡིན་ནོ་ཉིན་འདིར་གི་ད་ཡང་འདི་གི་བཟོ་མགྱོགས་འཕྲིན་ནང་ཡོང་ད་དང་། རང་གི་བ་གི་གཞན་པ་ཅང་ར་མ་འཛེམ་ད་ལི་སེམས་གི་སྐད་ཆ་འདི་གི་བཤད་ཐུབ་ཡོང་གི་ནོ་འདི་དག་འདི་ང་མཚོན་ན་ད་ཙིག་ཟིག་ད་ཉེས་རྟགས་ཟིག་རེད། ད་ལྟའི་དགའ་ཟིག་རེད་ཟིག་ད་རང་གི་མཚོན་ན། ད་དེ་རང་གི་སེམས་མ་འཛིན་རྒྱུ་ར་རི་མ་བསྡད་རྒྱུ་ད་ཡིན། ནི་ད་ཆ་གི་མེད། ཡ་ཡ་ཡ། བཀའ་དྲིན་ཆེ། ད་ཁྱོད་ཙི་གེ་ཟིག་མ་ཧྲོ་བསམ་གི། ད་སོ་མ་ཧྲོ་ཞིག་ད་གི། གང་ལྟར་ཀྱང་དེ་རིང་ཁྱོད་འདྲ་མཚོན་གྱི་གི་ཡང་འདི་ལྟར་དུ་ང་ར་རེ་བ་ཟིག་བཞག་ནོ་ཐད་ཀར་དུ་དང་ལེན་གྱིས་ད་གི་ད་བར་དུ་འདི་བསྡད་ལེ། ད་གི་རང་གི་བསམ་ཚུལ་ཞིག་ཧ་མ་མེད་པ་དུ་གོ་ནོ་དེར་བཤད་ནོ་འོ་དེ་ལ་སོགས་པ་དང་ནི་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། ད་གི་ད་ཐེངས་ཤིག་མ་ང་ཚོ་མུ་མཐུད་དུ་དྲ་ལམ་ནས་མཇལ་ཡོང་ཟེར་རྒྱུ་དེ་ཡིན། ད་ཁྱོད་བཀའ་དྲིན་ཆེ་ཨ།